བོད་ཀྱི་བརྙན་འཕྲིན་གྱི་ཆེད་ལས་པའི་ཉམས་མྱོང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་གཡས་གཡོན་དུ་མཐོང་རྒྱུ་ཡོད་པའི་ཁང་པ་དང་ཟམ་པ། གཞུང་ལམ་ལ་སོགས་ཆ་ཚང་ཨ་ནི་འཛུགས་སྐྲུན་འཆར་འགོད་པའི་ལས་དོན་གནང་བཞག་པ་ཤ་སྟག་ཆགས་ཀྱི་ཡོད། དེང་སྐབས་ང་རང་ཚོའི་བོད་མི་གཞོན་སྐྱེས་མི་ཉུང་བ་ཞིག་འཛུགས་སྐྲུན་འཆར་འགོད་ཐོག་ལ་སློབ་སྦྱོང་གནང་སྟེ། ཨར་ལས་དང་འཛུགས་སྐྲུན་གྱི་བཟོ་གྲྭ་ཆེན་པོ་དེ་འདྲའི་ནང་ལ་ལས་ཀ་བྱེད་བཞིན་པ་དང་། ཡང་ཁག་ཅིག་རང་ཉིད་ཀྱི་འཛུགས་སྐྲུན་བཟོ་གྲྭ་འགོ་འཛུགས་གནང་སྟེ། དེ་དག་ལ་ལམ་ལྷོང་ཡོང་ཆེད་དུ་འབད་བརྩོན་གནང་བཞིན་པ་རེད། བསྟན་འཛིན་མི་འགྱུར་ལགས་ཀྱིས་འཛུགས་སྐྲུན་འཆར་འགོད་ཐོག་སློབ་སྦྱོང་གནང་སྟེ། འཛུགས་སྐྲུན་ལས་གཞི་ཁག་ཅིག་གི་ནང་ལ་ཆ་ཤས་ལེན་ནས་ཉམས་མྱོང་གསོག་སྒྲུབ་གནང་བ་མ་ཟད། ད་ལྟའི་ཆར་རང་ཉིད་ཀྱི་ཨར་ལས་དང་འཛུགས་སྐྲུན་བཟོ་གྲྭ་Vajra Buildtech ཞེས་པ་གཉེར་བཞིན་པ་རེད་འདུག་དེ་རིང་གི་ལས་རིམ་ནང་བསྟན་འཛིན་མི་འགྱུར་ལགས་ཀྱི་སྐོར་ལ་གཟིགས་འབུལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ང་རང་མིང་བསྟན་འཛིན་མི་འགྱུར་ཡིན། ད་ལྟའི་ཆ་ལ་ང་རང་སྡོད་གནས་དེ་མོན་གྷོ་ས་གནས་དང་། ང་རང་གི་ཆེད་ལས་དེ་ཨ་ནི་འཛུགས་སྐྲུན་འཆར་འགོད་དམ་Civil Engineer ཞེས་པ་དེ་ཡིན། སྤྱིར་བཏང་ང་རང་Vajra Buildtech གི་ཨ་ནི་Co-founder ཅིག་ཡིན། སྤྱིར་བཏང་Engineer ནང་ལ་དབྱེ་ན་མང་པོ་ཞིག་ཡོད་རེད། དཔེར་ན་ཆ་བཞག་པ་རང་བྱས་ན་Computer Engineer། Civil། Mechanical། Electrical། Electronics དང་Telecommunication། Mining ལ་སོགས་པའི་དབྱེ་ན་མང་པོ་ཞིག་ཡོད་རེད། ད་ཡོད་པའི་ནང་ནས་ངེད་ཀྱིས་བདམས་པའི་སློབ་ཚན་འདི་ཨ་ནི་Civil Engineer རེད། Civil Engineer འདི་སྤྱིར་བཏང་ཨར་ལས་ཀྱི་འཛུགས་སྐྲུན་གྱི་ལས་གཞི་ཅིག་ལ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་འདིའི་ནང་ལ་ག་རེ་ཚུད་ཡོད་རེད་ཞུ་བ་ར་བྱས་ན། ཁང་པའི་གི་ལས་གཞི། ད་ག་ནང་བཞིན་ལམ་ཁ། ལམ་ཁ་ནང་ལ་ཡོད་རེད་བ། རོཌ་བྱས། ཧའི་ཝེ། ཨ་ནི་འདི་ནང་ཟམ་པ། ཨ་ནི་airport། Harbour། Metro། ཨ་ནི་ད་ག་ནང་བཞིན་གྱི་dam ལ་སོགས་པའི་དབྱེ་ན་དཔེ་མི་སྲིད་ཀྱི་ལས་གཞི་རྒྱ་ཆེན་པོ་ཡོད་རེད་བསམ་ཞུ་རྒྱུ་བྱུང་། ལས་ཀ་དེ་དག་ལ་དབྱིངས་སླེབས་སྟངས་དེ་ག་འདྲས་སླེབས་པ་རེད་ཅེས་ཞུ་བ་རེད་ཅེ་ན། སྔོན་མ་ཆུང་དུས་སྐབས་ལ་སྤྱིར་བཏང་ད་ང་ཚོའི་གི་ཨ་ནི་དེའི་ཐོག་ལ་ཆེད་ལས་དེ་འདྲ་ཡོད་པ་ད་དམིགས་བསལ་གྱི་ཧ་གོ་མ་རེད། ཡིན་པའི་ཡིན་ནའི་ལས་ད་ཅིག་དུས་རྒྱུན་དུ་ཅིག་ཁང་པ་ལས་གཞི་འགྲོ་བ་ར་ཅིག་ཡིན་ནའི་ཡིན་པའི་ནི་རེད། ད་ག་ནང་བཞིན་གྱི་ལམ་བཟོ་དང་དེ་འདྲའི་སྐབས་ལ་ཡང་ཉི་མ་ཆུང་ཆུང་བར་དུ་ཅིག་དོ་སྣང་ཁྲ་ལ་ཕྲན་བུ་ཅིག་རེ་བྱས་བསྡད་ཀྱི་ཡོད། ཅིག་ག་འདྲའི་འགྲོ་ཅིག་བཟོས་ཀྱི་ཡོད་ན། ག་རེ་བྱེད་ཀྱི་ཡོད་ན། བྱེད་སྟངས་ག་འདྲས་བྱེད་ཀྱི་འདུག་དེ་འདྲས་བྱས་ནས་ཨ་ནི་ཅིག་ལྟ་ཡ་ལ་སོགས་པ་ཨེ་འདྲའི་དབྱིངས་འགྲོ་ཅིག་ཡོད། ཨ་ནི་དེའི་གི་ད་ཆེད་ལས་དེ་བྱས་པ་ལས་ཨ་ནི་སྤྱིར་བཏང་ཚན་རིག་དེ་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ཚན་རིག་དེ་སློབ་ཚན་དེ་ཉི་མ་དབྱིངས་སླེབས་སྟངས་དེ་སྤྱིར་བཏང་ང་ཉི་མ་སློབ་གྲྭ་སྤོན་ཊ་སློབ་གྲྭ་ཡོད་པའི་སྐབས་ལ་ཡ། ཨ་ནི་དགེ་ལས་རྣམ་པ་ཚོ་སྤྱིར་བཏང་དཔེ་མི་སྲིད་ཀྱི་ཨ་ནི་སེམས་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཡིན་པའི་ཡིན་ནའི་ང་རང་གི་ཚན་རིག་སློབ་དགེ་མེ་ཌམ་པད་མ་མཚོ་ལགས་མོ་རང་གི་ཨ་ནི་ཡི་གེ་བསླབ་སྟངས་ཚན་རིག་བསླབ་སྟངས་དེ་དཔེ་མི་སྲིད་ཀྱི་ཡག་པོ་ཡོད་རེད། དེ་འདྲ་སོང་ཙང་ང་དབྱིངས་དེ་སླེབས་སྟངས་དེ་ཚན་རིག་སྒང་ལ་ཨ་ནི་སྐབས་དེ་དུས་ནས་ཨ་ནི་བྱུང་ཟེར་ནས་ཞུ་འདོད་བྱུང་། ང་རང་ལྟ་བུ་ཆ་བཞག་པ་ར་བྱས་ན་ཡང་མཐོ་སློབ་ཐོན་རྗེས་ཨ་ནི་བོད་པའི་གི་ཚོགས་པ་སྐྱིད་སྡུག་ཁག་ལ་ཡང་ཞབས་ཕྱི་ཞུ་ཡས་ཀྱི་ཨ་ནི་གོ་སྐབས་དེ་འདྲ་ཐོབ་བྱུང་། དཔེར་ན་ཆ་བཞག་པ་ར་བྱས་ན་བུ་ཚོ་སྒང་རེད། TCV head office གི་བརྒྱུད་ནས་ཨ་ནི་ལ་དྭགས་སློབ་གྲྭ་ལ་ཡ་ཨ་ནི་ཅིག་ཆུ་འབྲུག་གི་ལས་ཀ་དེ་འདྲའི་ཨ་ནི་ལས་གཞི་དེ་འདྲ་བྱས་དང་། ད་ག་ནང་བཞིན་གྱི་རྣམ་རྒྱལ་གྲྭ་ཚང་གི་སློབ་གྲྭ་རྒྱག་ཡ་ལ་སོགས་པ། དེའི་སྐབས་ལ་ཡ་ཨ་ནི་གོང་ས་མཆོག་གི་གཟིམ་ཆུང་རྡ་རམ་ས་ལ་རེད། ད་ག་ནང་བཞིན་ལྡི་ལི་ཁག་ལ་ཡ་ཨ་ནི་རྒྱ་སྐྱེད་བྱེད་པའི་སྐབས་ལ་ཨ་ནི་ཅིག་རོགས་པ་བྱེད་ཀྱི་ཨ་ནི་གོ་སྐབས་སྐལ་བ་བཟང་པོ་ཞིག་ཐོབ་སོང་ལབ་ནས་ཞུ་འདོད་བྱུང་། དེ་ནས་སྤོན་ཊ་སློབ་གྲྭ་ལ་ཡ་ཨ་ནི་ཀོན་སལ་ཊེན་གྱི་བརྒྱུད་བྱས་ནས་ལས་ཀ་བྱེད་ཀྱི་གོ་སྐབས་ཐོབ་བྱུང་། ཨ་ནི་དེའི་རྗེས་སུ་རྒྱ་གར་ཀམ་པ་ནི་ཆེ་ཁག་ལ་ཡ་ལས་ཀ་བྱས་པ་ཡིན། བརྒྱུད་རིམ་དེའི་རིང་ལ་ཡ་ཨ་ནི་ང་དང་ངེད་ཀྱི་ལས་རོགས་བསྟན་འཛིན་ཚེ་བརྟན་ལགས། ཁོ་རང་ཡང་Civil Engineer རེད། ཨ་ནི་Vajra Buildtech གི་Co-founder ཅིག་རེད། ང་རང་གཉིས་གྲོས་བསྡུར་བྱས་བྱས་ཆེད་ལས་ད་ག་རང་གི་སྒང་ལ་ཡ་ཨ་ནི་ཅིག་ཚོང་གི་ལས་གཞི་ཅིག་འགོ་བཙུགས་ཐུབ་པ་ར་བྱས་ན་ག་འདྲ་ཡོང་ས་རེད་ལབ་ནས་གྲོས་བསྡུར་བྱུང་སོང་། དེའི་སྐབས་ལ་ཡང་ང་རང་གཉིས་ཀྱིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ཨ་ནི་Vajra Buildtech ལབ་ནས་ཕརམ་འདི་ཨ་ནི་བཙུགས་ཐུབ་པ་བྱུང་ཡོད་རེད། ཨ་ནི་དེའི་བརྒྱུད་རིམ་དེའི་རིང་ལ་ཨ་ནི་ཅིག་སྨན་རྩིས་ཁང་གི་བརྒྱུད་བྱས་ཏཱ་ལའི་བླ་མ་མཐོ་སློབ་ལ་ཨ་ནི་སྨན་རྩིས་ཁང་གི་མཐོ་སློབ་ཅིག་གསར་པ་ཅིག་བཟོས་ཡོད་རེད། དེ་ཨ་ནི་སྨན་རྩིས་ཁང་གིས་ང་ཚོ་ལ་ལས་ཀ་བྱེད་ཀྱི་གོ་ གོ་སྐབས་གནང་བ་དེ་ལ་བརྒྱུད་རིམ་འདིའི་ཁྲོད་བྱས་ནས་བཀའ་དྲིན་ཆེ་ཟེར་ནས་ཞུ་འདོད་བྱུང་། ང་ཚོ་ག་དུས་ཡིན་ན་ཡང་དམིགས་ཡུལ་འདི་འཁྱེར་བསྡད་ཀྱི་ཡོད། སྤྱིར་བཏང་དཔེར་ན་ཆ་བཞག་པ་ལ་ཡིན་ན། ཅིག་ག་དུས་ཡིན་ན་གི་གང་ཐུབ་ཅི་ཐུབ་གང་དྲག་དྲག་ཅིག་བྱས་བྱས། ཨ་ནི་སྔར་ལས་ལྷག་པ། སྔོན་མ་ག་རེ་བྱེད་རྒྱུ་ཅི་ཡིན་པ་ཡིན་ནའི་རེད། ཨ་ནི་མ་འོངས་པ་འདི་ལས་ལྷག་བྱེད་ཀྱི་ཐབས་ཤེས་ག་དུས་ཡིན་ནའི་བྱེད་བསྡད་ཡོད། ཨ་ནི་སྤྱིར་བཏང་ང་ཚོའི་གི་ང་རང་གཉིས་ཀ་ཨིན་ཇི་ནེར་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་ཨིན་ཇི་ནེ་རིང་གི་སི་ཊེན་ཌར་ལ་དཔག་པའི་རྒྱུ་ཆ་དེ་མེན་ཊེན་བྱེད་ཡ་ཅིག་ད་ནི་ལས་ཀ་དེ་ཐབས་ཤེས་དེ་ག་དུས་ཡིན་ནའི་བྱེད་བསྡད་ཡོད་ཟེར་ནས་ཞུ་འདོད་བྱུང་། ང་རང་ཨར་ལས་ཀྱི་ལས་གཞི་བྱེད་པའི་སྐབས་ལ་ཡ་དཀའ་ལས་མང་ཤོས་དེ་སྔོན་མ་ལྡི་ལི་ལ་ཡོད་པའི་སྐབས་ལ་ཡ། མེ་ཊྲོ་ལ་ལས་ཀ་བྱེད་པའི་སྐབས། དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་དེ་འདྲ་འཕྲད་སོང་། གང་ཡིན་ཞུ་བ་ར་བྱས་ན། མེ་ཊྲོ་འདི་ཅིག་གང་མགྱོགས་མགྱོགས་ཅིག་བྱེད་དགོས་ཡོད་པ་དང་ཨ་ནི་ཆུ་ཚོད་24ལས་ཀ་བྱེད་དགོས་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་ལྡི་ལི་གི་གནམ་གཤིས་རྣམ་པ་ཚོ་མཁྱེན་མཁན་རེད། ཚ་གྲང་དེ་ཚོ་དཔེ་མི་སྲིད་ཀྱི་ཚ་བ་ཆེན་པོ་བྱས་དགུན་ཁ་གནམ་གཤིས་ད་ག་ནང་བཞིན་གྱི་དཔེ་མི་སྲིད་པའི་གྲང་མོ་ཡོད་པ་ལ་རྐྱེན་པས་ཨ་ནི་དགོང་དག་ལས་ཀ་ཕྱི་ལོགས་ལ་དགོང་དག་ལས་ཀ་བྱས་དང་ཉིན་གུང་ལ་ལས་ཀ་བྱས། དེའི་སྐབས་ལ་ཡ་དཔེ་མི་སྲིད་ཀྱི་སོ་སོ་ལས་ཀྱི་དཀའ་ངལ་དང་ནི་ཉམས་མྱོང་གི་དཔེ་མི་སྲིད་ཆེན་པོ་ཐོབ་སོང་ལབ་ནས་ཞུ་འདོད་བྱུང་། ཨ་ནི་ཚོགས་པ་ཁག་ལ་ཡ་རིན་མེད་ཐོག་ནས་ཡང་ཅིག་ཞབས་ཕྱི་ཁྲ་ལ་ཕྲན་བུ་ཅིག་ཞུ་ཡའི་གོ་སྐབས་བྱུང་སོང་། དཔེར་ན་ཆ་བཞག་པ་ལ་བྱས་ན་སིལ་བལ་གྱི་རྩེད་ཐང་རེད། བྷ་སི་ཀེ་ཐང་དེ་ཞུ་དགོས་རེད་བ་ལ། ཨ་ནི་ད་ག་ནང་བཞིན་གྱི་ལམ་བཟོ་སྐབས་ལ་ཡ་ལམ་ཁ་རྒྱག་པའི་སྐབས་ལ་ཡ་རོགས་པ་བྱེད་ཡ་དང་ད་ག་ནང་བཞིན་གྱི་རི་ཊེ་ནིང་ཝོལ་བཟོ་ཡ་དང་ཨ་ནི་ཌེམ་ཅེག་ཌེམ་བཟོ་ཡ་ལ་སོགས་པ། ཨ་ནི་དེ་མཉམ་དུ་ཡ་ཨ་ནི་ཅིག་བོད་པ་ཉམ་ཐག་དེ་འདྲ་ལ་ཡ་ཅིག་ཁང་པ་བཟོ་བའི་སྐབས་ལ་ཡ་ཅིག་གའི་ཌེན་སི་བྱེད་ཡ་ད་ལ་སོགས་པ་དེ་འདྲའི་གི་ཅིག་ཞབས་ཕྱི་ཁྲ་ལ་ཕྲན་བུ་མང་པོ་ཞུ་ཡའི་གོ་སྐབས་བྱུང་སོང་། ལམ་ལྷོང་གཅིག་གི་འཛུགས་སྐྲུན་འཆར་འགོད་ཡང་ན་Successful Civil Engineer ཆགས་པ་ལ་ཆ་རྐྱེན་ག་རེ་ཚང་དགོས་ཡོད་དེ་སྤྱིར་བཏང་དམིགས་བསལ་ང་གལ་ཤེས་ཐུབ་ཀྱི་མེད། གང་ཡིན་ཞུ་ན་ང་རང་ཡང་ཅིག་འདི་ཐོག་ལ་ད་སྦྱངས་དང་སྦྱང་བཞིན་པ་མི་སྣ་ཞིག་ཡིན། ཨ་ནི་ཡིན་ན་ཡང་གནད་འགག་ཁ་ཤས་ཤིག་གལ་ཆེན་པོ་ངས་མཐོང་གི་འདུག་དེ་གཉིས་ཅིག་རེ་རེ་གཉིས་རེ་ཅིག་ཞུས་བཞག་ན་བསམ་སོང་། དང་པོ་དེ་ལ་ཡ་ཅིག་ང་ཚོའི་གི་ཨིན་སྐད་ཐོག་ནས་ཞུས་ན་rough and tough། ཅིག་མི་ན་ཆོག་ཆོག་མེད་པ་ཚ་ཆོག་ཆོག་མེད་པ། ག་བ་འགྲོ་ན་འགྲོ་ཐུབ་མཁན། ཨ་ནི་གནས་སྟངས་ག་འདྲའི་ཐོག་ལ་ལས་ཀ་བྱས་ན་བྱེད་ཐུབ་མཁན་ཅིག་ཚ་བ་ཡིན་ན་རེད། གྲང་མོ་ཡིན་ན་རེད། ཨ་ནི་ཕྱི་ལོགས་ཡིན་ན་རེད། ནང་ལོགས་ཡིན་ན་རེད། ཨ་ནི་ག་བ་འགྲོ་ན་འགྲོ་ཐུབ་མཁན་དེ་འདྲ་ཅིག་མི་སྣ་ཅིག་དགོས་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་བཟོད་སྒོམ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ། བཟོད་སྒོམ་ཡོད་ཐུབ་པ་དེ། ང་ཚོ་བོད་པ་འདི་ཅིག་བཟོད་སྒོམ་ཅིག་ཉུང་ཉུང་ཡོད་པ་ངེད་ཀྱིས་ངོས་འཛིན་ཞུ་གི་ཡོད། དེ་ནི་སོང་ཙང་བཟོད་སྒོམ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་གསུམ་པ་དེ་ལ་ཡ་ཅིག་ཉོབ་ཏོ་མ་ཡིན་པ། ག་རེ་བྱེད་པ་ར་ཅིག་ན་བྱ་གཞག་ག་འདྲ་བྱེད་ཀྱི་ཡོད་མེད་ཀྱི་དེ་ལ་ཧུར་སང་སང་ཅིག་བྱེད་ཐུབ་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་མཐའ་མ་དེ་ཅིག་དཀའ་ངལ་སེལ་ཐུབ་པ། དཀའ་ངལ་ཁྲ་ལ་ཕྲན་བུ་ག་འདྲ་ཅིག་ནས་འཕྲད་བསྡད་ཀྱི་རེད། སྤྱིར་བཏང་དཔེར་ན་ཆ་བཞག་པ་ར་ཅིག་ན་ང་ཚོའི་གི་ཡང་ད་ཆེད་ལས་དེ་ལ་ཡ་ཅིག་ས་ཆ་རྐྱེན་པའི་དཀའ་ངལ་དེ་འདྲ་འཕྲད་ཀྱི་རེད། ད་ག་ནང་བཞིན་གྱི་ལས་ཀ་ལ་དཀའ་ངལ་འཕྲད་ཀྱི་རེད། ཨ་ནི་ལེ་བར་དཀའ་ངལ་འཕྲད་ཀྱི་རེད། གནམ་གཤིས་དཀའ་ངལ་འཕྲད་ཀྱི་རེད། ཅ་ལག་དེ་འདྲ་སླེབས་མ་ཐུབ་ཡ་འགག་པ་དེ་འདྲ་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་འཕྲད་ཀྱི་རེད། འདི་ཚོ་ཆ་ཚང་ལ་ཡ་ཅིག་དཀའ་ངལ་ག་འདྲ་ར་ཅིག་འཕྲད་པ་ར་ཅིག་ནས་ཀྱི་གདོང་ལེན་བྱེད་ཐུབ་པའི་གི་ནུས་པ་དེ་བཞག་དགོས་དེ་གལ་ཆེན་པོ་རེད་བསམ་དྲན་གྱི་ཡོད། ཨ་ནི་མཐའ་མ་དེ་ལ་ཅིག་ཊི་བེཊ་ཊི་ཝི་ལ་ང་ལ་གོ་སྐབས་གནང་བ་དེ་ལ་ང་རང་ངོས་ནས་ཨ་ནི་ཅིག་བཀའ་དྲིན་ཤིན་ཏུ་ཆེ་ཟེར་ནས་ཞུ་འདོད་བྱུང་། ཐུགས་རྗེ་ཆེ། ལས་རིམ་འདིའི་ནང་བསྟན་འཛིན་མི་འགྱུར་ལགས་ཀྱིས་ཨར་ལས་དང་འཛུགས་སྐྲུན་སོགས་ཀྱི་ལས་གཞི་གཙོ་བོ་གྱུར་པའི་ལས་དོན་གང་ཞིག་ཡིན་ནའི་གཙོ་བོ་བཟོད་སྒོམ་དང་དཀའ་ངལ་གང་འདྲ་ཞིག་འཕྲད་རུང་དེ་ལ་སེལ་ཐུབ་པའི་སྙིང་སྟོབས་དང་རང་ཉིད་ཀྱི་ལས་དོན་ལ་ཧུར་བརྩོན་བྱེད་རྒྱུ་གལ་ཆེན་པོ་ཡིན་པ་གསུངས་པ་ནང་བཞིན་རྣམ་པ་ཚོས་ཀྱང་ནི་བསླབ་བྱ་དེ་དག་བླང་ཐུབ་པའི་རེ་བ་དང་བཅས་ལས་རིམ་རྗེས་མར་སླར་ཡང་མཇལ་ཡོང་།